ལོ་ངོ་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་གཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པས་ཆད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པོ་དྲན་མ་ཡོང་། ངའི་བསྟན་འཛིན་ལགས། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ། Hello guys, སྔ་དྲོ་བདེ་ལེགས། Welcome back to our channel. ཨ་ནི་ད་ལྟ་ཆུ་ཚོད་4་པ་རེད་ཤག་ཨ་ནི་ང་ཚོ་སུམ་མདོ་ཆང་ནས་ང་ཚོ་ཡར་ཐོན་ཡིན་པ། ནང་ནས་ཐོན་ཡིན་ལ་སུམ་མདོ་ཆང་ནས་ད་ཆུ་ཚོད་4་པ་རེད་ཤག་ད་ད་ལྟ་ང་ཚོ་དེ་ག་རེ་གཞིས་ཆགས་ལ་འགྲོ་ཡ་ཡིན། ང་ཚོ་གཞིས་ཆགས་ནང་ལ་འགྲོ་ཡ་ཡིན་ར། ཨ་ནི་ནང་ལ་ད་ཏིག་ཏིག་བྱེད་དགོས། ཨ་ནི་དེ་ཊེན་ནང་ལ་འགྲོ་དེ་ལོ་ཀལ་ཊེན། Local train ཡོ་ཅ་ལུ། ཅ་ལུ་ན་འགྲོ་དེ་ཨན་ཊིག་གི་ཤིག་ཡོ་ཧོ་ན་ཡ་མང་ཆེ་དེ་ཡོ། ཡ་མང་ཆེ་དེ། པ་ལ་ཕ་དེ་དང་དེ་ལོ་ཀལ་ཊེན་དེ་ཡ། ཨོ་ད་ང་ཚོ་དེ་བ་རམ་པུ་སླེབས་ཚར་ཡིན་ད་སྙིང་རྗེ། ང་ཚོ་བ་རམ་པུ་སླེབས་ཚར་ཡིན་ར་ཡ། ཨ་ནི་ད་ང་ཚོ་ཇ་ག་ནང་ནས་ད་ང་ཚོ་ཧོབ་ཏོ་མུ་ཏོ་ཐོན་ར་ཡ། ཨ་སྙིང་རྗེ་སྤུ་གུ་དེ་ཚོ་ལ་རྔན་པ་ཉོ་ཡ་ཅེས་ར་མ་ཟེར་ཡ། ད་དེ་འདི་ལ་སླེབས་ཡོད། བེ་ཀ་རི་ཤོབ་བྱོས་ཡ་ཡ། ཨ་འདི་ལ་རྔན་པ་རོ་ཏིས་ཉོ་ཡ་སླེབས་པ་སྙིང་རྗེ། ཡང་ཁོང་ཚོ་ནང་འདི་ལ་ཨ་ཤུ་དེ་ཚོ་རྔན་པ་ཉོ་མི་འདུག་ལབ་ཡིན་ར། རྔན་པ་ཉོ་ཡ་སླེབས་ཡིན། Wow. དེ་ད་ང་ཚོ་མོ་ཡ་བི་ཌིའོ་ཀོལ་བྱེད་དེ་ཤག་ད་ཀེག་ཉོས་ཉོ་ནང་ལ། དེ་གཅིག་ཉོ་ང་ཚོ་མོ། ཨ་འདི་ལ་ཀེག་མང་པོ་ད་ཐོ་ར་ཁོ་ལོ། ཀེག་ཨ་མ། ཨ་མ་དེ་ཇ། ཐོ་ག་ཆ་འདུག་ཀེག་ད། དེ་གཅིག་कैसा पिस्ता? ཨོ་ན། ད། དེ་ཅེས་ཀ་རུ། རི་ཨེག་ཤན་ཡོད་མ་རེད་ཁོ་ལ། ཨོ་ད་ཅི་པ་ཅེ་ལ་ད་ཅི། One, two, three, མིག་དང་། དང་པོ་ཏིས་ཀོ་དང་པོ་ཏི་གཅིག་འདི་དོ་ཚང་མ་ཏིས་ཁ་ཆུ་ཀོ་ཏིས་ཀོ་ཆེ་ཤོས་སུ་རེད། ཏིས་ཆེ་ཏི་ནི་སི་པི་རིཊ་ནང་ཅོ། ཡ་ང་སི་རི་ཡ་ཐོར་ག་འདྲ་ཚར་སི་རི་ཡ། དེ་ན་མ་ཆ་ཤོད་དེ། ཅེ་དེ་པུ་ར་མུག་དེ་དྲ་ཤི་དེ། དེ་དེ། Oh my God ང་སུ་མོ་དེ་རིང་ཡང་། དེ་ཇིང་པ་དེ་འདྲ། ཇིང་པ་མ་ཆ་ཏོ། དེ་འདྲ། ཇིང་པ་དྲ་ཤི་དེ་དྲ་ཤི། ཨོ་ཡ། ང་སྐད་བཏང་དགོས་ར། སྒེའུ་ཁུང་དེ་ཡར་བླངས་ནས་བཞག་ཡོད་ར། ཀི་ཏི་པོ་རི་ལ་ཀོ། ମୁଁ ଡାକିଲୁ ନା କଣ ପାଇଁ? ଖାଇ ମାରିଲ। ଏବେ କିଛି ଲାଗିବ ନା, ରାତିକି ବେଶୀ ବେମାର ଲାଗିବ। ཚར་ཤ་པ་ལ་ད་དེ་ཤི་ན་ཚར་ལ། དེ་ཤོག་མ། ང་ཚོ་ནང་ལ་སླེབས། ཨ་ནི་ང་ཚོ་ང་ཚོ་མོ་ཐུག་སོང་། ལ་དང་ང་ཚོ་མོ། ཡུ་ཏུབ་ཅེ་ཏབ་སི་ཉུ་པོ་རུ་དོ་སྟ་ཐ་ད་ཏི་པུ་ར་ནེ་ཏི་པུ་ར་ནེ་ཐུ། ང་སྐད་བཏང་དགོས་ར་ནི། ཕ་མ་ད་ཕ་བ་ཅི་སིན་སྨན་ཅིག་ཉོན་ཟེར། ང་སྐད་བཏང་དགོས་ར། ཁ་ལ་ཡང་ཡག་པོ་བྱུང་སྟ་དེ་ལྕགས་དེ་ལེབ་ལེབ་མགོ་ལ་ཁྱེར་ར། བ་གཉིས་དེ་སྒང་ལངས་གཞན་པ་ཨི་ལྕགས་སྒང་གཉིས་དེ་སྒང་ལ་ཡོད་ར། སྒང་གཉིས་དེ་མགོ་ལ་ཁྱེར་ད་མགོ་ཡི་སྒང་བེས་ད་རེ་ན་ཉང་སྟ། མ་ད་ཁྱོད་ང་སྐད་བཏང་དགོས་ར་ལེ། ག་རེ། སི་རེ་བེ་ལེ་སི་ར་ང་ལྕགས་ལྕགས་ཉོས་ཤི་ན་འཇུ་གོར་ང་ལྐུགས་པ་རུ་ཞུས་ཏོ། ལྕགས་ཧ་ལམ་མ་ཟེར་ཤེས་གོ་ག་རེ་རུ་ཡ་ལྕགས་འཇུས་འདི་ར། ལྕགས་འདི་ཚར་ར་ལྕགས་འཇུས་འབའ་མགོ་ལ་ཤོར་ཏོ་སོ་དེ་ཡུལ་ནས་ད་དེ་ད་པུ་ར་མ་སོ་སོ་ནས་འདུག་སུ་སྐད་དུ། ཡ་ཡ་ཨ་ནི་ལ་བསྟན་འགྲོ། ཨོ་ཨ་ནི་ལགས་སོ། ང་ཚོ་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡིན། ཨ་ནི་མུ་མཐུད་ནས་གཟིགས་མོ་གཟིགས་མཁན་ཚང་མ་མུ་མཐུད་ནས་ང་ཚོ་ཅེ་ནལ་ལ་Tibetan Sister གི་ཅེ་ནལ་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་ད་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ནེག་སི་བརྙན་ཐུང་ལ་མཇལ་ཡོང་། ལགས་སོ། Bye bye. Like, share, subscribe བྱེད་རོགས་གནང་། ང་ཚོ་གཅིག་ལ་ད།